བཀྲ་ཤིས་བདེ་ལེགས། ཨོ་གསང་སྔགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐར་མ་གཅིག་ཅིག་སྒུག་བཞག་ན་ཨ་ནི་མི་མང་ཏོག་ཙམ་ཅིག་མང་ཙམ་ཅིག་ཕེབས་པ་དང་ཨ་ནི་འགོ་ཚུགས་བཞག་ན་མ་རེད་པས། སྐར་མ་ ལགས་སོ། ཏོག་ཙམ་གཞན་ལ་ད། ལགས་སོ། རེད་རེད། སྐར་མ་གཉིས་ཤིག་སྒུག་བཞག་ན། ལགས་རེད། དེ་ཐད་གཏོང་སྒང་ལ་ཞུགས་ནས་སྐར་མ་གཅིག་གཉིས། སྐར་མ་གཅིག་མན་བྱས་པ་ཡིན་ན་ཨ་ནི་ང་ཚོ་མི་མང་གཟིགས་མཁན་ཏོག་ཙམ་ཕེབས་ཀྱི་རེད་པ། ཨ་ནི་འགོ་ཚུགས་བཞག་པ་ཡིན་ན། ལགས་རེད་ལགས་རེད། ང་ཚོ་ད་རིང་གནམ་གཤིས་ཐིབས་ཏེ་ཞིག་ད་དེ། ལགས་སོ་ལགས། ནིའུ་ཡོག་གནམ་གཤིས་ཏོག་ཙམ་གཅིག་པ་རེད་འདུག་ད་ང་ཚོ། གཅིག་པ་རེད་ཤག་བྱས་ན། བསོད་ནམས་ལགས་ད་ཕལ་ཆེར་འགོ་ཚུགས་ཤག་རེད་པ། ལགས་རེད་ལགས་རེད། ལགས་སོ། རྒྱ་ཆེའི་བོད་རིགས་སྤུན་ཟླ་ལྷན་རྒྱས་རྣམ་པ་ལ་ཡང་འཚམས་འདྲི་ཞུ་བ་དང་མཉམ་དུ། ད་དེ་རིང་དེ་ཡང་ཉམས་པ་སླར་གསོའི་ལས་འགུལ་ཁང་ངོས་ནས། རྒྱ་ཆེའི་བོད་རིགས་སྤུན་ཟླ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་ཡོངས་ཁྱབ་ཀྱི་གསལ་བསྒྲགས། ཨ་ནི་དོན་ཚན་གསུམ་ཅིག་ཞུ་ཡ་ཡོད་ཅེས་ཞུ་ཡ་ཡིན། དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་འདི་ནང་ལ་ཡང་མཉམ་ཞུགས་གནང་མཁན་ཉམས་པ་སླར་གསོའི་གི་ཚོགས་མི་ཀྲོ་རོན་ཊོ་གནས་སྡོད་བསོད་ནམས་ལགས་དང་། ཨ་ནི་ང་གཉིས་ཀྱིས་ཡང་འདུག་སེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་དེ་རིང་རྒྱ་ཆེ་མང་ཚོགས་ཕུལ་ཡ་ཡིན་ཅེས་ནས་ཞུ་ཡ་ཡིན། ཡོངས་ཁྱབ་ཀྱི་གསལ་བསྒྲགས་འདི་ནང་ལོགས་ལ་ཡང་ཨ་ནི་དོན་ཚན་གསུམ་ཆགས་བསྡད་ཀྱི་ཡོད། དེ་བྱས་དུས་དེ་རིང་ཡོངས་ཁྱབ་ཀྱི་གསལ་བསྒྲགས་ཞུ་དགོས་པའི་རྒྱུ་མཚན་དེ། ཨ་ནི་ད་ད་ལྟའི་ཆ་ལ་ཡང་བོད་མི་མང་སྤྱི་འཐུས་བདམས་ཐོན་སྐབས་17པའི་གི་སྤྱི་འཐུས་རྣམ་པའི་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་བསྒྱུར་སྙན་ཞུ་ཅིག་ཡང་ཕུལ་བཞག་ཡོད་རེད། ཨོ་དེ་བྱས་དུས་མཚན་བསྒྱུར་སྙན་ཞུ་དེ་ཡང་ཕུལ་ཚར་བའི་གཞུག་གུ་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་མར་མ་ཕེབས་པའི་སྔོན་ལ་ཡང་ང་ཚོ་ཉམས་པ་སླར་གསོའི་ངོས་ནས་ཡོངས་ཁྱབ་གསལ་བསྒྲགས་ཞུས་ནས། དོན་ཚན་འདྲ་བོ་གསུམ་ནང་ལོགས་ལ་ཡང་ད་དགོས་འདུན་གཙོ་བོ་དེ་ཨ་ནི་ད་ལྟའི་ཆ་ལ་ཡང་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་རེད། ད་བོད་གཞིས་བྱེས་གཉིས་ཆ་ལ་ཡང་ཨ་ནི་ཕུ་དཀྲུག་མདའ་དཀྲུག་དང་ཨ་ནི་གཅིག་གི་དགྲ་དགའ་གཉེན་སྡུག་ཆགས་བསྡད་པ་དེ་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་དེ་ཡང་ད་ལྟའི་ཆ་ལ་བཙན་འཛུལ་ཡང་བྱུང་བ་དེ་ཆགས་བསྡད་པ་ཡིན་དུས། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་མར་མ་ཕེབས་སྔོན་ལ་ཡང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཨ་ནི་ཞི་བདེ་ལྷིང་འཇགས་ཡོང་བ་དང་བོད་མི་མང་སྤྱི་འཐུས་གྲོས་ཚོགས་དེ་ཨ་ནི་ཚོགས་ཐུབ་པ་དང་དེ་འདྲ་ཡོང་བ་ལ་ཆེད་དུ་ལ་ཡང་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་གསུམ་དེ་མར་འཕྲལ་དུ་ཨ་ནི་འགྱོད་བཤགས་དང་བཅས་ནས་ཨ་ནི་མར་འདོན་དགོས་ཡོད། དེ་འདོན་པ་ཡིན་ན་ཨ་ནི་ང་ཚོ་ཞི་བདེ་ལྷིང་འཇགས་ཡོང་དགོས་ཡོད་པ་དང་བོད་མི་མང་སྤྱི་འཐུས་གྲོས་ཚོགས་ཚང་མ་ཚོགས་ཐུབ་དགོས་ཡོད་པ། ཨ་ནི་བཅའ་ཁྲིམས་དགོངས་དོན་བཞིན་ཐེག་ཐུབ་དགོས་ཡོད་པ་དེ་འདྲ་ཆགས་པ་ཡིན་དུས། འོ་དེ་འདྲའི་ཐོག་ད་ང་ཚོ་དགོས་འདུན་གཙོ་བོ་དེ་ཡིན། གལ་སྲིད་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་བཞིན་ཨ་ནི་འགྱོད་བཤགས་དང་བཅས་ཨ་ནི་མར་དགོངས་པ་མ་ཞུས་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་མཛད་དཀའ་ཆགས་ཀྱི་ཡོད་པ། ཨ་ནི་གཞིས་བྱེས་གཉིས་ཆ་ལ་ཡང་དཔེ་ད་ཅིག་གི་འཁྲུག་ཆ་མང་པོ་འཕྲོས་པ་དང་ད་རྙོག་དྲ་མང་པོ་ཆགས་བསྡད་པ་དེ་ཨ་ནི་གཙོ་བོ་ད་ཅིག་གི་གཙོ་བོ་ན་ཚ་དུག་གི་སྡོང་པོ་འདྲ་བོ་དེ་ཨ་ནི་ད་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་དེ་ནི་གཙོ་བོ་ཨ་མ་དེ་ནི་ཆགས་བསྡད་པ་ཡིན་དུས། ཨ་ནི་དེ་ཁོང་རྣམ་པ་གསུམ་དེ་མར་འཕྲལ་དུ་མར་འདོན་རོགས་བྱེད་བྱས་ནས་ད་ང་ཚོ་གི་འབོད་སྐུལ་གཙོ་བོ་འདི་ཆགས་བསྡད་ཀྱི་ཡོད་ཞུ་བ་གཅིག་དང་། ཨ་ནི་གཉིས་པ་དེ་ད་ང་ཚོ་ཉམས་པ་སླར་གསོའི་གི་དམིགས་ཡུལ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་གཞིར་བཟུང་དང་བོད་མིའི་སྒྲིག་འཛུགས་ལ་དབུ་དཔུང་འདེགས་བྱེད་ཡ་དང་དམངས་གཙོ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་གཏན་ལ་ཕབ་པའི་གི་བཅའ་ཁྲིམས་དང་། ཨ་ནི་དེ་འདྲའི་ཐོག་ལ་སྲུང་སྐྱོབ་བྱེད་བཞིན་པའི་ང་ཚོ་ད་ལྟའི་བར་དུ་ལ་ཉམས་པ་སླར་གསོའི་གི་ད་རྒྱ་གར་བལ་ཡུལ་འབྲུག་འབྲས་ལྗོངས་ཨ་རི་ཡུ་རོབ་ཁེ་ན་ཌ་རྒྱལ་ཁབ་མང་པོ་ཅིག་ནང་ལ་ཡང་ཨ་ནི་ཉམས་པ་སླར་གསོའི་གི་ད་ཡན་ལག་ཁག་དང་དེ་འདྲ་མང་པོ་ཆགས་བསྡད། དེ་བྱས་ཀྱི་དགོས་འདུན་དམིགས་ཡུལ་གཙོ་བོ་དེ་ཡིན། དེ་ཡིན་དུས་ད་དོན་ཚན་གསུམ་པ་དེ་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་བཞིན་མར་མགྱོགས་མྱུར་གྱི་མར་ཐོན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཀྱི་དགོངས་གཞི་མ་འཁྲུགས་པ་དང་བཙན་བྱོལ་སྤྱི་ཚོགས་ནང་ལ་ཁ་ཐོར་དགུ་ཐོར་མ་ཆགས་པ་དང་། ཨ་ནི་༸གོང་ས་མཆོག་ལ་མཛད་དཀའ་མ་ཡོང་བའི་གི་ཨ་ནི་གནད་འགག་ཞིག་ཆགས་ཀྱི་ཡོད་པ་ཡིན་དུས། ཨ་ནི་ཁྲིམས་འགལ་ཅན་གྱི་དེ་མར་ཐོན་རོགས་གནང་བྱས་ནས་ང་ཚོ་དམིགས་ཡུལ་དེ་ཡིན། མཐའ་དོན་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་བཀའ་སློབ་ལམ་སྟོན་ག་རེ་ཕེབས་པ་ཡིན་ན། ཨ་ནི་དེ་ལ་ཡང་ཉམས་པ་སླར་གསོའི་གི་མདོ་དབུས་ཁམས་གསུམ་གྱི་ཨ་ནི་ལྷག་བསམ་དང་ལ་རྒྱ་ཅན་གྱི་ཨ་ནི་ མི་སྣ་ཚང་མས་ཀྱི་དེ་ལ་ཡ་དབུ་དཔུང་འདེགས་བྱེད་ཡ་དང་། ང་ཚོ་གི་དགོས་འདུན་དམིགས་ཡུལ་དོན་ཚན་དེ་ཡིན་ཅེས་བྱས་ནས་ཞུ་ཡ་དེ་ཡིན། ད་དེ་རིང་འདི་ང་ཚོ་ཉམས་པ་སླར་གསོའི་གི་ཚོགས་མི་བསོད་ནམས་ཀྲོ་རོན་ཀྲོ་ལགས་ཀྱིས་ཨ་ནི་དོན་ཚན་གསུམ་གྱི་ཨ་ནི་གལ་ཆེའི་ཡོངས་ཁྱབ་གསལ་བསྒྲགས་དེ་སྒྲོག་སྦྱང་ཅིག་གནང་རོགས་གནང་ཅེས་བྱས་ནས་འབོད་སྐུལ་ཞུ། བསོད་ནམས་ལགས། ལགས་སོ། ཐུགས་རྗེ་གནང་། གྲྭ་བློ་བཟང་ལགས། གལ་ཆེའི་གསར་འགོད་གསལ་བསྒྲགས། ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་རྒྱ་ཆེའི་བོད་རིགས་སྤུན་ཟླ་ཕོ་མོ་ཡོངས་ལ་སྙན་སེང་ཞུ་རྒྱུར། དོན་ཚན་དང་པོ། གྲོས་ཚོགས་ཀྱི་སྐུལ་དབང་ལྟར་ཁྲིམས་ཞིབ་པ་གསུམ་ལས་གནས་ནས་འཕོ་འགྱུར་བཏང་ཟིན་ནའང་ལས་བྱེད་རྒན་པ་དང་ཟུར་པ་ནི་སྤྱི་ཚོགས་ཡར་རྒྱས་སུ་གཏོང་མཁན་གྱི་སྣེ་ཁྲིད་བྱེད་མཁན་ཡིན་ཡང་ཡར་རྒྱས་མེད་ས་དང་། མཚམས་རེ་ཡར་རྒྱས་ཀྱི་ལུང་བ་རྣམས་སུ་ཡང་ཁོང་ཚོའི་བྱེད་རྒྱུ་མང་དྲགས་ཤིང་། མཁྲེགས་རྒྱུ་མང་དྲགས་པས། ཁོང་ཚོས་གྲོས་ཚོགས་ལས་ཆར་བ་བསྒྱུར་ནས་ཁྲིམས་ཀྱི་སྒང་ལ་སླེབས་ཏེ་མང་གཙོ་ལ་དབང་བསྒྱུར་བྱེད་བཞིན་ཡོད། ང་ཚོ་བོད་ཀྱི་མང་གཙོ་ཡང་དེ་ལྟར་ལས་བྱེད་རྒན་པ་དང་ཟུར་པ་ཚོས་བཙན་པོའི་གྲོས་ཚོགས་ཀྱི་དབང་ཆ་བེད་སྤྱོད་ལོག་པར་བཏང་སྟེ་ཁྲིམས་རྫུན་གསུམ་སླར་ཡང་ཁྲིམས་ཞིབ་ཁང་ལ་ཁྲིད་ཡོང་བ་ནི་གོང་ས་མཆོག་གིས་གནང་བའི་མང་གཙོ་ལ་རྒྱབ་འདེད་བྱེད་པ་ཞིག་དང་། བཅའ་ཁྲིམས་དང་མང་གཙོའི་འགྲོ་ལུགས་དང་ཡོངས་སུ་འགལ་ཡོད། འོན་ཀྱང་ཁོ་ཚོས་གཡག་བསད་པའི་སྒང་ལ་རྔ་མ་ངོམ་ནས་ཁོ་ཚོས་གནང་སྟངས་ནི་མང་གཙོའི་སྲུང་སྐྱོབ་ཡིན་ཚུལ་གྱི་ལོག་འགྲེལ་བྱས་ཏེ་བོད་པ་མང་པོ་མགོ་སྐོར་གཏོང་བཞིན་ཡོད་པས། ང་ཚོས་ཉམས་པ་སླར་གསོ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། ལྷག་པར་དུ་ཁོ་ཚོས་ཁྲིམས་འགལ་གྱི་ཁྲིམས་རྫུན་གསུམ་སླར་ཡང་ཁྲིམས་ཁང་ལ་ཁྲིད་ཡོད་པ་དེས་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་དམ་འབུལ་རྫུན་མ་ཕུལ་དགོས་འཁེལ་བ་དང་། ད་ལྟའི་གྲོས་ཚོགས་ཚོགས་མ་ཐུབ་པ་མང་གཙོའི་ཀ་བ་གསུམ་ཡོངས་སུ་སྦོ་ལུག་བཅུག་ཡོད་པ་འདི་དག་གི་རྩ་བ་ནི་ཁྲིམས་རྫུན་གསུམ་དང་། དེ་སླར་ཡང་ཁྲིམས་ཞིབ་ཁང་དུ་གདན་འདྲེན་ཞུས་མཁན་གྱི་ཟུར་པ་ཁག་གཙོ་བའི་བདམས་ཐོན་སྤེན་པ་ཚེ་རིང་དང་། དེའི་རྒྱབ་སྐྱོར་བ་ཚོ་ཡིན་པས་ཉམས་པ་སླར་གསོ་དེ་ལ་དགག་པ་བྱེད་ཀྱི་ཡོད་ལ། ལྷག་པར་དུ་ཟུར་པ་དང་ཁྲིམས་རྫུན་གསུམ་གྱིས་བཟོས་པའི་དཀའ་ངལ་ནི་ད་ལྟ་གོང་ས་མཆོག་ལ་སེལ་དུ་བཅུག་པ་ནི་དྲང་པོ་མ་རེད་ལ། གོང་ས་མཆོག་ལ་མཛད་དཀའ་བཟོས་པར་ངོས་འཛིན་བྱེད་ཀྱི་ཡོད། དེའི་རྐྱེན་པས་སྤྱི་ཚོགས་ནང་དུ་ཞེན་ཁོག་ལ་དགའ་བའི་སྐྱེ་བོ་རྣམས་ཀྱི་ཞེན་ཁོག་གི་སྟ་རེ་ཆགས་ཏེ། ཁྱོད་ཤི་ང་གསོན་གྱི་འཐབ་རྩོད་དང་། དགྲ་ངོས་གཉེན་སྐྱོང་གི་བྱ་བའི་མི་རིགས་དང་མི་རིགས་བར། ཆོལ་ཁ་དང་ཆོས་ལུགས། གཉེན་ཉེ་དང་མཛའ་བཤེས། གྲོགས་དང་གྲོགས་པོའི་བར་གྱི་འགལ་ཟླ་ཞིག་རང་བཞིན་དུ་ཡོང་བཞིན་ཡོད་ལ། ཤུགས་རྐྱེན་ངན་པ་དེས་མི་རིགས་ཀྱི་རྩ་དོན་དང་། ཆོས་ལུགས་ཀྱི་མཐུན་སྒྲིལ་སོགས་གཏོར་བརླག་གཏོང་གི་ཡོད། ལྟ་ཚུལ་དེས་གཡག་གྲུབ་ལ་དགའ་བའི་ཆུ་སྣ་གར་ཁྲིད་ཚོ་ལམ་ནོར་དུ་ཁྲིད་པའི་ནག་ཉེས་ཤིག་ཡིན་པས་ཟུར་པ་རྣམ་པས་འདིར་ཞེན་ཁོག་དང་ལྷག་བསམ་གཉིས་གཅིག་ཏུ་གནས་ཐབས་མེད་པའི་འགལ་ཟླ་ཆེན་པོ་ཞིག་ཡིན་པ་བརྗོད་འདོད་བྱུང་། དོན་ཚན་གཉིས་པ། ཁྲིམས་ཞིབ་པ་ཟུར་པ་གསུམ་གྱིས་སྤྱི་འཐུས་སྐབས་16པའི་གྲོས་ཚོགས་རྩིས་མེད་དུ་བཏང་ཞིང་། ཟུར་པ་དང་དེའི་རྒྱབ་སྐྱོར་བ་ཚོའི་འདོད་པ་བཞིན་ ཁྲིམས་ཁང་ལ་བཙན་བཟུང་བྱས་ཀྱང་ཁྲིམས་རྫུན་གསུམ་ནས་གནས་དབྱུང་དུ་བཏང་མཁན་གྱི་སྤྱི་འཐུས་སྐབས་16པ་དང་སྐབས་17པའི་གཉིས་ནས་ནང་ཁ་མ་མཐུན་ཞིང་། སྐབས་16པའི་སྤྱི་འཐུས་17ལྷག་དང་། སྐབས་17པའི་བདམས་ཐོན་སྤྱི་འཐུས་21གིས་ཁྲིམས་རྫུན་གསུམ་གྱིས་ཁྲིམས་ཁང་བཙན་འཛུལ་རྒྱབ་སྐྱོར་བྱས་པའི་དཀའ་ངལ་དེ་སྤྱི་འཐུས་རང་ངོས་ནས་སེལ་མ་ཐུབ་པ་ད་ལྟ་གོང་ས་མཆོག་གི་ཕྱག་ཏུ་ཕུལ་བ་ནི། ང་ཚོས་ཉམས་པ་སླར་གསོའི་ངོས་ནས་དེ་ནི་སྤྱི་འཐུས་ཚོས་རང་གི་གྲོས་ཆོད་རང་གིས་ལག་ལེན་དུ་བསྟར་མ་ཐུབ་པའི་སྤྱི་འཐུས་ཀྱི་རང་དོན་ལ་འགྲུབ་པ་དང་། རང་དོན་མ་འགྲུབ་པ་དང་། ལྷག་པར་དུ་དཀའ་ངལ་དེ་སྐུ་མདུན་ལ་སེལ་དུ་བཅུག་པ་ནི། ནང་ཁ་མ་མཐུན་པའི་སྤྱི་འཐུས་ཚོས་བཟོས་པའི་བཙོག་པ་སྤྱི་འཐུས་རང་གིས་གཙང་མར་བཟོས་མ་ཐུབ་པ་གོང་ས་མཆོག་ལ་བཟོ་རུ་བཅུག་པ་ང་ཚོས་ཉམས་པ་སླར་གསོའི་ངོས་འཛིན་བྱེད་བཞིན་ཡོད་པ་བློ་ཕམ་ཡང་ཡོད། ང་ཚོ་ལ་ཉེན་རྟོག་པ་དང་བཙོན་ཁང་མེད་པ་མ་གཏོགས་ཁྲིམས་རྫུན་གསུམ་གྱི་ཉེས་པ་ནི་བཙོན་ཁང་དུ་འགྲོ་རྒྱུ་ལས་ལྷག་མེད་པ་མ་ཟད། ད་ལྟའི་དཀའ་ངལ་གྱི་འབྱུང་རྩ་དང་སྐུ་མདུན་ལ་མཛད་དཀའ་བཟོ་མཁན་གཙོ་བོ་ཡིན་པས། སྐུ་མདུན་གྱིས་བཀའ་མ་གནང་བའི་སྔོན་དུ་རབ་ཏུ་བྱུང་ན་ཁྲིམས་རྫུན་གསུམ་ལས་གནས་ནས་དགོངས་པ་ཞུ་རོགས་ཟེར་ནས་ནན་སྐུལ་བྱེད་ཀྱི་ཡོད། རྒྱུ་མཚན་ནི། དེ་ལྟར་བྱས་ན་ཁྱེད་ཚོའི་ལོ་རྒྱུས་ཀྱི་ཁྲོད་དུ་ནག་པོ་རུ་མི་ཆགས་རྒྱུ་ཕན་པ་མ་ཟད། སྐུ་མདུན་ལ་མཛད་དཀའ་མི་བཟོ་རྒྱུ་ཕན་པས་ཡིན། དོན་ཚན་གསུམ་པ། ད་རེས་ཀྱི་གནད་དོན་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱོགས་ཁག་གང་གི་ཐོག་ཐག་གཅོད་གནང་ཡང་། དེ་རིང་རང་བཞིན་གྱིས་ཆབ་སྲིད་ཀྱི་ངོ་བོར་གྱུར་བས། དེས་རྐྱེན་བྱས་ནས་སྐུ་མདུན་ལ་སྤྱི་ཚོགས་ཁྲོད་དུ་སྐུར་འདེབས་དང་སྒྲོ་སྐུར་བྱེད་མཁན་མང་དུ་ཡོང་ངེས་ཤིང་། ལྷག་པར་དུ་མ་འོངས་པར་ལོ་རྒྱུས་ཀྱི་ཁྲོད་དུ་དཀའ་རྙོག་གི་འབྱུང་རྐྱེན་དུ་འགྱུར་ངེས་ཁར། རྒྱ་ནག་གཞུང་ལ་ཡང་བོད་ཀྱི་མང་གཙོ་ནི་རྫུན་མ་ཡིན་པས། གོང་ས་མཆོག་གིས་གང་བསྐོས་རེད་ཟེར་སའི་ལག་པ་འཆང་ས་སྤྲོད་པས། སྐུ་མདུན་གྱིས་མི་མང་གི་ཚོགས་ཆེན་སྐོང་གསུངས་ནས་མཐའ་མའི་ཐག་གཅོད་མི་མང་གི་ཕྱག་ལ་གནང་ངེས་ཀྱང་། ང་ཚོའི་ཉམས་པ་སླར་གསོའི་ངོས་ནས་གོང་ས་མཆོག་གིས་གང་གསུངས་པ་དེ་ལ་གུས་བཀུར་དང་རྒྱབ་སྐྱོར་གཙང་མ་ཡོད། དེ་ལྟར་བོད་མི་རྡོག་རྩ་གཅིག་སྒྲིལ་ནུས་པ་མཉམ་སྤུངས་དགོས་པ་མང་ཚོགས་ནས་ཀྱང་ཆིག་སྒྲིལ་གྱི་གོང་བུའི་ནུས་སྟོབས་དང་བོད་མིའི་སྤྱི་མཐུན་བསོད་ནམས་གོང་ནས་གོང་དུ་འཕེལ་ཆེད་འགན་ཁུར་ཆེ་བཞེས་ཡོང་བ་འབོད་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། དབུས་ཉམས་པ་སླར་གསོའི་ལས་འགུལ་ཁང་ནས་ཕྱི་ལོ་1921ཟླ་བ་10པའི་ཚེས་5ལ་ཕུལ། ཐུགས་རྗེ་ཆེ་གནང་། ད་འདི་ང་རང་ཚོ་གི་འདི་ཡིན། གསར་འགོད་གསལ་བསྒྲགས་འདི་བྱས། ད་ང་ཚོ་ཉམས་པ་སླར་གསོ་འདི་ད་རིང་འདི་གསར་འགོད་གསལ་བསྒྲགས་འདི་གི་ནང་ལ་དམིགས་དོན་འདི་ད་ཅིག་རོབ་ཅིག་ངོ་སྤྲོད་འདི་ད་ལྟ་གྲྭ་བློ་བཟང་ལགས་ཀྱིས་གསལ་ཞིང་གསལ་བ་གསུངས་སོང་། འདི་སྒང་ལ་ནན་ཏན་བྱས་བྱས་རྣམ་པ་ཚོ་ལ་ང་ཚོས་ཀྱི་མི་མང་ཚོ་ལ་ཞུ་ཡ་གཅིག་ལ་ཉམས་པ་སླར་གསོ་ལབ་ཡ་འདི་ད་ལྟ་མི་ཁ་ཤས་གཅིག་གིས་ཨ་ནི་སྤྱི་ཚོགས་ནང་ལ་ག་རེ་བཤད་ཀྱི་འདུག་ཟེར་ན། ཉམས་པ་སླར་གསོ་དེ་ངན་པ་སླར་གསོ་རེད། ཉམས་པ་སླར་གསོ་ལབ་ཡ་འདི་དང་པོ་ཉིད་ལ་འགྲེལ་བཤད་རྒྱག་པ་ཡིན་ན། ཉམས་དེ་རྒྱུ་འདི་ང་ཚོ་གིས་ཡང་བསྐྱར་སླར་ཡང་གསོ་གི་ཡིན་ཟེར་བྱས། འདི་ང་ཚོ་གིས་གསོ་ཡ་འདི་ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་བཅའ་ཁྲིམས། དམངས་གཙོ། དེ་གཉིས་སྲུང་སྐྱོབ་ཀྱི་ཆེད་དུ་ད་རིང་འདི་ཉམས་པ་སླར་གསོ་འདི་ དམིགས་ཡུལ་གཙོ་བོ་དེ་ཁྲིམས་པ་གསུམ་དེ་བཅའ་ཁྲིམས་དང་དམངས་གཙོ་གི་ཡོངས་སུ་འགལ་བའི་ཙང་གི་ད་ག་རང་ལ་མ་གཏོགས་དམིགས་སུ་མ་གཏོགས་ཅིག་གི་ད་སྤྱི་ཚོགས་ནང་ལ་ད་ལྟ་ག་རེ་འགྲོ་བསྡད་ཡོད་ལབ་ན། ཉམས་པ་སླར་གསོ་ལབ་ཡ་འདི་ད་ཆོལ་ཁ་བྱེ་བྲག་པ་ཅིག་གིས་འདི་བྱེད་ཀྱི་འདུག་ཟེར་བྱས། འདི་ནམ་ཡང་མ་རེད། ང་ཚོའི་གི་ཚོགས་པའི་ནང་ལ་ཉམས་པ་སླར་གསོ་ནང་སུ་འཛུལ་ན་འགྲིག་གི་ཡོད་རེད། སྔ་ཕྱི་བར་གསུམ་རྣམ་པ་ཚོ་གཟིགས་དང་། འདི་གི་ནང་ལོགས་ཀྱི་དམིགས་ཡུལ་དེ་ག་རེ་ལབ་ན། བཅའ་ཁྲིམས་དང་དམངས་གཙོ་སྲུང་སྐྱོབ་དེ་ང་ཚོ་ད་ལྟ་ཁྲིམས་དཔོན་གསུམ་འདི་འཕྲལ་དུ་འདོན་དགོས་ཡོད། ང་ཚོ་འདི་སྲུང་སྐྱོབ་བྱེད་དགོས་ཡོད། བཅའ་ཁྲིམས་དང་འདི། ད་ག་རང་གི་གཉིས་སྒང་ལ་གནད་དོན་འཁེལ་གྱི་ཡོད་རེད་མ་གཏོགས་སྤྱི་འཐུས་21 22་འབྲེལ་བ་ཡོད་མ་རེད། སྤྱི་འཐུས་22་ཀྱིས་གལ་སྲིད་ད་རིང་འདི་ལ་ང་རང་ཚོ་གི་ལྟ་བ་འདི་གཅིག་ཆགས་བསྡད་ཡོད་རེད་མ་གཏོགས། ང་ཚོའི་གི་ལངས་ཕྱོགས་དང་ཁོ་ཚོའི་གི་ལངས་ཕྱོགས་ལབ་ཡ་འདི་ང་ཚོ་གཅིག་པ་མ་རེད། འདི་གསལ་བོ་ཞུ་ཡ་ཡིན། ད་ལྟ་མི་མང་ཁ་ཤས་ཅིག་གིས་ད་འདི་གཅིག་གྲོགས་བཏགས་བྱས་གཅིག་ད་སྐྲག་ལངས་སྒང་ལ་ད་གཅིག་དུས་རྒྱུན་ནང་ད་རེད། ད་བཤད་སྟངས་འདི་རྒྱ་མིའི་སོ་པ་ལབ་ཡ་ད་གཅིག་ཡོད། ད་དེ་ཚོ་མ་འགྲོ་རོགས། ད་ཆོས་བརྒྱུད་སྒང་ལ་ཆོས་ལུགས་སྒང་ལ་སླེབས། ད་ཆོས་ལུགས་བྱེ་བྲག་པ་སྡུག་ཅག་ཡིན་པ་ཅིག་ཨ་ནི་ཆོལ་ཁ་ད་ལྟ་ང་ཚོ་སྤྱི་འཐུས་22་འདི་ང་ཚོས་ཀྱི་འདི་བྱས་ཡོད་པ་འགྲོ། ཨ་ནི་འདི་སྒང་ལ་སྲིད་སྐྱོང་སྐལ་རྡོར་ལགས་ལབ་ཡ་དེ་ཚོ་ད་ག་རེ་བྱས་ནས་ཡན་ལག་སྤྲད་དགོས་རེད། ད་འདི་མི་དཀྱུས་མ་དེ་ཚོ་གིས་ང་ཚོ་དང་ཁྱེད་ཚོ་དེ་འདྲ་གི་ཚོགས་བཞག་རྒྱུ་ཅིག་གིས་ཉམས་པ་སླར་གསོ་ཆགས་བསྡད་རྒྱུ་ཅིག་རེད། འདི་ངས་མིག་མཐོང་ལག་ཟིན་ང་རང་གིས་ཤེས་ཀྱི་ཡོད། ང་རང་དེ་ལ་ཡོད་ཙང་གིས་འདི་གསལ་བོ་ཅིག་བཟོ་གི་ཡིན་རོ། ད་ང་རང་ཚོ་གི་ཚོགས་པའི་འདི་གི་ནང་ལ་བཞག་ཞོར་དུ་ང་རང་ཚོ་མི་མང་ལ་སློབ་གསོ་ག་རེ་རྒྱབ་དགོས་རེད་ཟེར་བ་ཡིན་ན། འཆམ་མཐུན། ང་རང་ཚོ་གི་ཆོལ་གསུམ། མདོ་དབུས་ཁམས་གསུམ་འདི་འཆམ་མཐུན་ག་འདྲས་ཁྲིད་གས། འདི་ནང་ལ་བགྲོ་གླེང་དེ་འདྲས་འགྲོ་གི་རེད། ད་རྣམ་པ་ཚོ་བགྲོ་གླེང་གཞན་པ་ནང་གཟིགས་དང་། ཁོ་རང་ཚོ་ནང་ཁུལ་ལ་རྩོད་རྐྱང་རྐྱང་འཁྲུག་པ་རྐྱང་རྐྱང་རྒྱབ། ཨ་ནི་སྡུག་རུས་སྡུག་ཚད་ཕྱི་ལོགས་ལ་ལབ། ཨ་ནི་འདི་ག་ལ་ཆོལ་ཁ་ཆོས་ལུགས་ཀ་དཀྲུག་ཤིང་བསླངས་ཡོང་དུས་དཔེ་མ་སྲིད་ཀྱི་ང་ཚོ་ད་མི་མང་གཉིད་སད་རན་ཤག་ད་གཉིད་སད་རན་ཤག་ཁ་གྲག་ཡ་ཡིན་ན་ཁ་གྲག་རན་ཤག་ད་ད་ལྟ་བཤད་ཚུལ་ཞིག་འདུག་ག་ས་ཐང་སྟོང་པ་ལ་རྟ་རྒྱུག་གི་ཡོད་ན་ད་རྟ་རྒྱུག་ས་མ་མཐོང་བ་ཡིན་ན་ཞ་ར་རེད། རི་སྟོང་པ་ལ་སྐད་རྒྱག་ནས་མ་གོ་བ་ཡིན་ན་ད་འོན་པ་རེད། ད་རྣམ་པ་ཚོ་དུས་ཚོད་སླེབས་ཡོད་རེད། ཚང་མ་ཁ་བཙུམ་ནས་ག་དུས་བར་དུ་བསྡད་གས་ད། ད་སྤྱི་ཚོགས་ནང་སུས་དཀྲུག་གི་འདུག་སུས་དཀྲུག་གི་མི་འདུག་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་ཚང་མས་ཀྱི་གོ་ཐོས་ཚང་མ་བྱས་ན་ད་དུང་ཞ་ར་ཆགས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ག་ལ་བར་ད། ཞབས་ཀྱི་འཁྲིས་ལ་སླེབས་བྱས་ཨ་ནི་ད་དེ་གིས་ཀྱི་མཛད་དཀའ་འདི་གམ་གྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། ད་སྐུ་ངལ་གསོ་ཡས་ཀྱི་གནས་ཚུལ་གཞི་རྩ་ཅིག་ད་འགོ་བཙུགས་ཡོང་གི་ཡོད་རེད། དེ་ལ་ད་དུང་གཉིད་ཁུག་བསྡད་པ་ཡིན་ན་མི་མང་ཚོ་འདི་ལས་རྒྱུ་འབྲས་ལ་དག་གི་མ་རེད། ད་ད་ལྟ་ཛ་དྲག་པའི་གནས་ཚུལ་ཅིག་ག་རེ་ཡོད་རེད། འཛམ་བུ་གླིང་རྒྱ་ནག་ལ་རྒྱ་ནག་དཀའ་ངལ་འཕྲད་པའི་སྐབས་ལ་རེད། འཛམ་བུ་གླིང་གི་ལྡོག་ཕྱོགས་བྱེད་དགོས། ད་འཛམ་བུ་གླིང་མི་གིས་རྒྱ་ནག་ལ་ག་རེ་ལྟ་དགོས་རེད་ལབ་པ་ཡིན་ན། འདི་ཚོ་མ་བིན་རྐྱང་རྐྱང་བཤད་ནས་མགོ་སྐོར་བཏང་སོང་། ད་ང་ཚོ་ཁོ་ཚོའི་འོག་ལ་མ་བིན་ལ་སྒུར་གྱི་མེད་ཟེར་བྱས་བྱས་འཛམ་བུ་གླིང་ཡོངས་གྲགས་ཀྱི་གཅིག་གྲགས་ཁ་གྲག་གི་ཡོད་རེད། ད་མེ་ཇོ་རི་ཊི་འཛམ་བུ་གླིང་གི་རེད། ད་སྔོན་མ་ཡིན་ན་ང་ཚོ་ལ་སུས་ཀྱིས་རོགས་པ་བྱེད་ཀྱི་ཡོད་རེད། སུ་གང་གིས་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་རེད། རྒྱབ་ལ་རོགས་པ་བྱེད་ཀྱི་ཡོད་རེད། ང་ཚོ་ལ་དཔལ་འབྱོར་གྱི་ཐོག་ལ་ཏིས་རོགས་པ་བྱེད་ཅིག་བྱེད། དུས་ལ་ག་རེ་བྱེད་ཀྱི་ཡོད་རེད། རྒྱ་མི་ལ་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་དཔལ་འབྱོར་གྱི་ཐོག་ལ་སོ་སོ་རྒྱལ་ཁབ་སྐྱོབ་པའི་ཆེད་དུ་པེ་ཤག་བཟོ་ཡའི་ཆེད་དུ་སོ་སོ་རྐུབ་བཀྱག་སེབ་བྱེད་ཡའི་ཆེད་དུ་བྱེད་ཀྱི་ཡོད་རེད་བ། ད་ད་ལྟའི་དུས་ཚོད་འདི་ལ་གོ་སྐབས་དེ་འདྲ་ཅིག་ལ་ང་ཚོ་སྤྱི་ཚོགས་འདི་གཏོར་ཡོང་གི་ཡོད་རེད། ད་རྣམ་པ་ཚོ་གཉིད་སད། སྤྱི་ཚོགས་སུས་གཏོར་གྱི་འདུག་ཆོལ་ཁ་ཆོས་ལུགས། ཆོལ་ཁ་དང་ཆོས་ལུགས་ཀྱི་སྐད་ཆ་བཤད་བསྡད་མཁན་ཞིག་འདུག་འདི་ཚོ་གཏོར་གྱི་ཡོད་རེད་ད། དཔེར་ན། ཨུ་རྒྱན་སྟོབས་རྒྱལ་སྒང་ལ་བེད་སྤྱོད་བཏང་ནས་བཤད་བསྡད་འདུག་ཨུ་རྒྱན་སྟོབས་རྒྱལ་དེ་མདོ་སྟོད་ཀྱི་མི་ཚང་མ་གིས་ཨུ་རྒྱན་སྟོབས་རྒྱལ་འོག་ལ་ཡོད་རེད་པས། ད་ལྟ་བར་དུ་སུ་ཡོད། རེད་བ། དེ་གཅིག་ཤེས་དགོས་རེད། ད་ད་ལྟ་ག་རེ་བྱེད་ཀྱི་འདུག་མི་ངན་ཁ་ཤས་ཅིག་གིས་ཇུས་ག་རེ་སྟོན་གྱི་འདུག་ཆོལ་ཁ་ཆོས་ལུགས་སྒང་ལ། ད་ཆོས་ལུགས་སྒང་ལ་གི་དཔེ་མ་སྲིད་སྡུག་ཅག་དེ་འདྲ་བཤད་ཀྱི་འདུག་ད་ལྟ་འདི་ནང་ལ་རྩ་དོན་གླིང་ལ་ག་རེ་དར་ནག་གླིང་ག་རེ་ཡིན་ན་དེ་སྐད་ཆ་མང་པོ་ཅིག་སྒྲ་སྒམ་གོ་ཡོང་གི་འདུག་ག་ས་ག་ནས་བཏང་ཡོང་གི་འདུག་ཆོས་བརྒྱུད་དེ་ཚོ་དཔེ་མ་སྲིད་མ་རབས་རེད། བླ་ཆེན་དེ་ཚོ་ད་བསྡད་ན་གཉིད་ཁུག་གི་ཡོད་ན་མ་རབས་རེད་ད། དེ་འདྲས་ཀྱི་ཁ་བཏང་བྱས་བླ་ཆེན་བླ་སྤྲུལ་ཚང་མ་ལ་ཁ་བཏང་ན་ད་ལས་རྒྱུ་འབྲས་འགྲོ་གི་རེད་པས་ད་དེ་ཚོ། འདི་སྤྱི་པའི་གི་སྤྱི་སེམས་སྤུངས་གི་ཡོད་རེད་པས་ད་དེ། ག་རེ་ཟ་སྤྱི་སེམས་སྤུངས་ས་ཟ་སྤྱི་སེམས་དཀྲུག་ས་ཟ་ཅིག་ལབ་ཀྱི་འདུག་འདི་ནང་ནས་ཅོ་པད་ཁོ་རང་རྙོག་དྲ་མང་པོ་འདུག་ད་ཨ་ནི་ཁོ་རང་ཚོ་ནང་ཁུལ་མ་འཆམ་ནས་དོན་འགྲོ་མཁན་དང་འཁྲུག་པ་བརྒྱབ་བསྡད་མཁན་ག་ཚོད། ད་ག་རེ་འགྲོ་གི་ཡོད་འདི་གི་ནང་ལོགས་ལ་ག་རེ་ཆགས་བསྡད་ཡོད་རེད་ད། རྣམ་པ་ཚོ་གཉིད་སད་ད། ང་ཚོ་ངེད་ཀྱིས་ག་རེ་ཞུ་གི་ཡོད་ལབ་ན། ཚོགས་པ་བཙུགས་ཡས་དེ་གལ་ཆེན་པོ་རེད། ཚོགས་པའི་གི་དམིགས་ཡུལ་དེ་ག་རེ་བྱེད་དགོས་རེད་ལབ་ན་གཏོར་ཡས་ཀྱི་དམིགས་ཡུལ་དེ་བྱེད་རྒྱུ་ཡོད་མ་རེད། མི་གཏོར་མཁན་རིགས་ཅིག་སླེབས་ཀྱི་ཡོད་ན་འདི་ལ་ཌིས་ཀོ་རེཇ་བྱེད་དགོས་རེད། ཨེན་ཀོ་རེཇ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ན། ག་དུས་ཡིན་ན་མར་ཁོང་ཚོ་ལ་མར་བཅག་ཡས་ཀྱི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་ང་ཚོའི་གི་ནང་མི་གཅིག་གི་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་ཡོད་རེད་བ། མི་སུ་གཅིག་གི་ནང་ལྟ་དང་ཁྱེད་རང་ཨ་ཞང་ཨ་ནེ་ཨ་ཁུ་འདི་གི་སྐྱེ་དམན་ཁྱོ་ག་ལ་འདུག་བསྡད་ཡོང་ན་མདོ་སྟོད་མདོ་སྨད་དབུས་གཙང་རེད། ག་རེ་བྱས་ནས་ཁ་བྲལ་གྱི་ཡོད་རེད་ད། མདོ་སྟོད་དེ་ཚོ། འོ་ཆོལ་ཁ་དེ་ཚོ། དབུས་གཙང་ཀླད་སྟོང་དེ་ཚོ། ག་རེ་བྱས་ནས་རྨ་ཁ་བཟོ་གི་ཡོད་རེད་ད་དེ། ད་རྒྱ་ལ་ཁ་གཏད་ཡས་ཀྱི་དུས་ཚོད་འདི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ད། ད་ལྟ་བོད་གཞུང་གི་ནང་ལ་ད་ཕྱག་ལས་གནང་དགོས་ཀྱི་རེད། ད་ལྟ་སྲིད་སྐྱོང་ཡིན་ནའི་རེད། ད་ད་ལྟ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ལངས་ནས་ད་ད་ལྟ་བེད་སྤྱོད་གོ་སྐབས་ཡག་ཤོས་དེ་ད་ལྟ་འཛམ་བུ་གླིང་གི་ནང་ལ་ལོ་རྒྱུས་ནང་ལ་གོ་སྐབས་ད་རིང་ལས་ལྷག་ཡོད་མ་རེད། ད་རིང་ད་ལོ་ལོ་འདི་ལ་དམིགས་བསལ་གྱི་ད་ལོ་ལོ་ད་ལྟ་ཉག་ཕྲ་བའི་སྐབས་ལ་ཏོག་དབྱིབས་ཀྱི་ནད་རིམས་འདི་གིས་འཛམ་བུ་གླིང་མི་ཚང་མ་གཏོར་བཤིག་མང་པོ་བཏང་ཚར་རེད། རྒྱ་མི་གིས་རོ། མི་ཚང་མ་གི་ང་རྒྱལ་གྱི་སེམས་ཀྱི་ནང་ལ་དངངས་འཚབ་དང་ང་རྒྱལ་དང་འཛམ་བུ་གླིང་ནང་ལ་ཕྱོགས་བསྐྱོད་འགྲོ་མ་ཆོག་པ་དེ་ཚོ་པུ་ར། མི་མང་པོ་ཅིག་འཛམ་བུ་གླིང་གི་ནང་ལ་ད་ལྟ་ག་རེ་ཆགས་ཡོད་རེད། ང་རྒྱལ་དང་ཨ་ནི་ནང་གི་འཆམ་མཐུན་ཁྱིམ་ཚང་འཆམ་མཐུན་མ་ཡོང་བ་དང་མང་པོ་ཅིག་ཆགས་རྒྱུ་དེ་ག་རེ་རྐྱེན་ལ་ལྟ་རེད། རྒྱ་མི་གི་བྱས་རྗེས་ལ་ལྟ་ནས་ཆགས་རྒྱུ་རེད། བྱས་རྗེས་མང་དྲགས་ནས། དེ་ང་རྒྱལ་དེ་ལ་ད་ང་ཚོས་ཀྱི་ད་དེ་ལ་ཅིག་ས་སྣུམ་ཤོད་མ་ཐུབ་ན་ད་ཆུ་ཤོད་བསྡད་པ་ཡིན་ན་ད་ཏག་ཏག་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་གོ་སྐབས་དེ་རྐང་བཙུགས་ནས་བྱེད་ཀྱི་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ངས་ཀྱི་ནི་ངོས་འཛིན་དེ་བྱེད་ཀྱི་ཡོད། ད་འཛམ་བུ་གླིང་རྒྱབ་ཁ་བསྟན་དུ་ང་ཚོ་འཛམ་བུ་གླིང་རྒྱབ་ཁ་བསྟན་ཕར་བཞག་མདུན་ལ་ཁ་བཏགས་ཀྱི་ཡིན་ལབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་རེད། རེད། ང་རང་ཚོ་ཞི་བའི་ལམ་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་ཁོ་ལས་འགུལ་སྤེལ་མཁན་དེ་ཚོ་གི་སྤེལ་བཅུག་དགོས་ཀྱི་ཡོད་རེད། ད་ཕྱོགས་ག་ས་ག་ནས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཕྱོགས་གཅིག་གཅིག་པུ་ནས་ལྷུང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། ད་ང་ཚོ་འདས་པའི་སྤྱི་ཚོགས་ནང་ལ་ལྟ་དང་རྨ་ཁ་བཟོ་མཁན་ག་ཚོད་འདུག་ཆོལ་ཁ་ཆོས་ལུགས། ཨ་ནི་འདི་ག་ས་གཞོན་ནུ། ཨ་ནི་ད་དེ་ནས་SFT་ད་དེ་ཚོ་ལ་སྡང་ཟུག་བྱེད་མཁན་ག་ཚོད་འདུག་ད་ལྟ་བར་དུ་SFT་གིས་གནོད་སྐྱེལ་ཡོད་རེད། ཕན་ཐོགས་ཡོད་རེད། འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་འདི་གིས་ཀྱི་ང་རང་ཚོ་གི་འདི་བྱས་ཡོད་རེད། པད་ཁོ་ར་འཛམ་བུ་གླིང་ན་གོ་ཐུབ་ཡ་དང་མཐོང་ཐུབ་ཡ་ག་ལ་ག་ཙམ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ཚང་མ་སྡུག་པ་བྱས། ད་སུ་ཡག་ག་རེད་ད། ད་ད་ལྟ་པད་མ་འབྱུང་གནས་ལ་ཁ་ག་ཚད་བཏང་གི་འདུག་ད་ལྟ་བར་དུ་མི་ཚེ་ཞབས་ཕྱི་ཞུས་བཞག་རྒྱུ་མི་གཅིག་རེད་རོ། ད་ལྟ་བར་དུ་ལྐོག་ཟ་རུལ་སུངས་ཀྱི་གོ་མ་མྱོང་ངས་ནི་གོ་མྱོང་བས་རྣམ་པ་ཚོ། ད་ག་རེ་བྱས་ནས་སྡུག་ཅག་བརྩི་དགོས་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། ད་ལྟ་བར་དུ་ལྐོག་ཟ་རུལ་སུངས་གོ་མ་མྱོང་། ཆོས་བརྒྱུད་སྤྱི་འཐུས་ཚོ་ད་ལྟ་བར་དུ་ལྐོག་ཟ་རུལ་སུངས་གོ་མ་མྱོང་། པུ་ལིས་ཡག་ཤོས་ཁོང་ཚོ་རེད་ཤག་སྤྱི་འཐུས་ནང་ནས། ད་ང་ཚོ་འདི་འདྲ་རེད། དམངས་གཙོ་གི་བསམ་བློ་བཏང་སྟངས་འདི་འདྲ་རེད་ད། སྤྱི་འཐུས་ལབ་ན་རྒན་མཐའ་ཡོད་པ་ཡིན་ན་སྡུག་ཅག་བརྩི་གི་འདུག་ཨ། ཁོང་ཚོས་ཀྱིས་བོད་གཞུང་གི་པེ་ཤག་བཀྲོངས་ཀྱི་ཡོད་རེད། ཚང་མ་བྱེད་ཀྱི་ཡོད་རེད། སྟངས་འཛིན་བྱེད་ཀྱི་ཡོད་རེད། བཏང་ཐུབ་ཀྱི་ཡོད་རེད། ལབ་ཐུབ་ཀྱི་ཡོད་རེད། ཁ་ནས་ཁ་གྲག་ཐུབ་མཁན། ལབ་ཐུབ་མཁན། བཤད་ཐུབ་མཁན། ཕོད་ཐུབ་མཁན། བསམ་ཐུབ་མཁན་འདི་ཁོང་ཚོ་རེད། དཀར་མཁན་འདི་ཁོང་ཚོ་རེད། ད་ཁྱེད་ཚོ་ལ་ཚང་མ་མི་གཅིག་མཉམ་པོ་ཡོད་རྒྱུ། རང་མཐུན་བྱེད་རྒྱུ་ཚང་མ། ད་ལྟ་རྡོ་བ་དེ་ལ་ད་སྤྱི་འཐུས་ནང་ལ་སླེབས་སླེབས་སླེབས་རྒན་གོག་ཆགས་བསྡད་རྒྱུ་དེ་ཚོ་ད་བཀའ་བློན་རྐུབ་བཀྱག་མ་རག་ཏུ་ཕྲ་སི་ཊྲེ་ཊེཌ་ཆགས་ནས། དཀའ་ངལ་ད་ལྟ་བར་དུ་གི་ཁོང་ཚོ་རབ་དང་རིམ་པ་དཀའ་ལས་བརྒྱབ་ནས་ད་དམིགས་ཡུལ་དེ་འདི་རེད། བཀའ་བློན་ཆགས་ཡ། བཀའ་བློན་ཆགས་ན་ག་རེ་དམིགས་ཡུལ་ཆགས་ཡ། ག་ད་དེ་འདྲས་ཀྱི་དམིགས་ཡུལ་ནང་རོགས་འཇོན་ཡ་གང་ཡང་ག་རེ་སྟོན་བཞག་ཡོད་རེད། ད་དེ་ཚོ་གི་ག་རེ་སྟོན་བཞག་ཡོད། ད་དུང་མ་ཡོང་པའི་དེ་ལོ་རྒྱུས་ནང་ལ་ག་ཚོད་འདུག་ནག་ཉེས། འོ་འདི་གས་ལ་རྒྱབ་སྐྱོར་བྱེད། དཔེ་ཐབས་སྐྱོ་བོ་རེད། མི་མང་གཉིས་ཚད་ད། འོས་ཤོག་སུ་ལ་བླུག་དགོས་འདུག་སུ་ལ་བླུག་དགོས་མི་འདུག་ད་ཁྱེད་རང་ཚོ་གི་འདི་གས་ཀྱི་ཐབས་སྐྱོ་བོ་དེ་འདྲས་ད་ལྟ་བར་དུ་ད་ང་རང་ཚོ་མིག་མཐོང་ལག་ཟིན་མིག་གི་མདུན་ལ་བྱེད་རྒྱུ་མཐོང་ན་ཡང་ད་འདོད་ཞ་ར་ཡིན་མདོག་མདོག་བྱས་ནས་བསྡད་པ་ཡིན་ན། ཨམ་ཅོག་དེ་ཡི་འོན་པ་ཡིན་མདོག་མདོག་བྱས་ནས་བསྡད་པ་ཡིན་ན། ང་ཚོའི་བོད་མི་རིགས་འདི་རྩ་འཐོར་འགྲོ་ཡས་ཀྱི་དུས་ཚོད་འདི་ད་ལྟ་དུས་ཚོད་འདི་འགོ་བཙུགས་ཀྱི་ཡོད་རེད། ད་ད་འདོད་ཁ་མ་གྲག་པ་ཡིན་ན། ཁ་བཙུམ་བསྡད་པ་ཡིན་ན། དྲང་བདེན་དེ་ཚོ་དཀྱིལ་ལ་བསྡད་མཁན་དེ་ཚོ་ཁ་བཙུམ་བསྡད་པ་ཡིན་ན། རྒྱབ་ལ་མ་ཐོན་པ་ཡིན་ན། ཨོ་ཡ། ང་ཚོ་དུས་ཚོད་འདི་ང་ཚོ་རྩ་མེད་ཆགས་སོང་ན། བོད་མི་རིགས་འདི་འདི་རྒྱ་གར་ནང་ལོགས་ལ་ང་རང་ཚོ་གི་སྐྱབས་བཅོལ་འདི་རྩ་མེད་ཆགས་སོང་ན། ཨོ་ཡ། མི་ཁ་ཤས་ཅིག་གི་དོན་དག་སྒྲུབ་ཀྱི་ཡོད་རེད། ང་ཚོ་དམངས་འདི་རྒྱལ་རབས་རྫོགས་རེད། སྒྲུང་རྫོགས་རེད། ད་ང་ཚོ་ལ་གང་ཡང་སྟོན་ཡ་མེད་རྒྱུ་ཞིག་ཆགས་ཀྱི་རེད། འོ་འདི་རྣམ་པ་ཚོ་ངས་ཀྱི་ནན་ཏན་བྱས་ནས་ཞུ་གི་ཡོད། ཉམས་པ་སླར་གསོ་ལབ་ཡ་འདི་སྤྱི་ཚོགས་ནང་སུས་ཀྱིས་དཀྲུག་གི་ཡོད་ན་རེད་བ། གད་མོ་ཤོར་ཡ་གི་རྒྱུ་སྙིང་རྗེའི་ཡུལ་ཅིག་ལ་སྒོམ་རོགས་གནང་། ང་ཚོ་གི་དམིགས་ཡུལ་དེ་སྤྱི་འཐུས་22ལ་རྒྱབ་སྐྱོར་བྱེད་ཀྱི་མེད་ད། ཁོང་ཚོ་གི་ད་ལྟ་ལངས་ཕྱོགས་དེ་ལྟ་བ་དེ་གཅིག་པ་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གི་ལངས་ཕྱོགས་གཅིག་པ་མ་རེད་ད། ཉམས་པ་སླར་གསོ་དེ་ཁྲིམས་པ་གསུམ་གྱི་ཐོག་ལ་བྱེད་ཀྱི་ཡོད་རེད། མང་གཙོ་དང་འདི་སྲུང་སྐྱོབ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གཞན་པ་གང་ཡང་མ་རེད། ཉམས་པ་སླར་གསོ་དེ་ད་རེས་ནི་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་སྒང་ལ་འགྲོ་ཡ་དེ་གཅིག་བྱས། འདི་ང་ཚོ་དམིགས་ཡུལ་རེད། ད་ད་ལྟ་ཉམས་པ་སླར་གསོ་ག་ས་དེ་ཚོགས་པ་གཞན་པ་དེ་འདྲའི་ནང་དཀྲུག་ཤིང་བསླངས་བསྡད་འདུག་ད་ལྟ་ཉམས་པ་སླར་གསོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སྤྱི་ག་ས་འདི་བྱེད་ཡ་རེད་མི་འདུག་རྒྱལ་བ་རིན་པོ་ཆེ་ག་རེ་གསུང་བ་དེ་ཉན་ཡ་རེད་མི་འདུག་ཁོང་ཚོ་གིས་ད་འཕྲལ་དུ་ཐད་གཏོང་ནང་ལ་རྒྱལ་བ་རིན་པོ་ཆེ་ཐོན་དགོས་ཡོད། དེ་མེད་ན་བྱེད་ཀྱི་མེད་ལབ་ཡ་འདྲ་བོ་དང་། ག་འདྲས་དཀྲུག་ཤིང་དེ་འདྲས་ཀྱི་དཀྲུག་ཤིང་ཆེན་པོ་དེ་འདྲས། དེ་འདྲའི་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲའི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། ད་རྣམ་པ་ཚོ་འདི་ཚོ་བཤད་མཁན་དེ་ཚོ་བདེ་སྲུང་ལས་ཁུངས་ཡིན་ན་ད་ཅིག་ག་ལབ་དགོས་རེད། ད་བྱེད་ས་ལ་བྱེད་མ་ཐུབ་པ་ཡིན་ན་མི་མང་ཨམ་ཅོག་དང་མིག་དང་ཚང་མ་ལྟ་བསྡད་ཡོད་རེད། དབང་པོ་ལྔ་དེ་ཚང་མ་སེན་སི་ཚང་མ་དེ་བསྡད་ཡོད་རེད། རེད་བ། ཚོར་ནས་བསྡད་ཡོད་རེད། རྣམ་པ་ཚོ་བདེ་སྲུང་ལས་ཁུངས་ནས་གཟབ་གཟབ་གནང་དགོས་འདུག་མི་ད་འདི་ནང་ལ་ང་རང་ཚོ་སིང་སིང་ཁུག་ཁུག་ནང་ལ་ཏན་ཏན་100%་འདུག་སྤྱི་ཚོགས་མེད་པ་བཟོ་མཁན་འདུག་རྣམ་པ་ཚོ་ངོས་ནས་ད་ག་ལ་ག་ཙམ་མཁྱེན་གྱི་ཡོད་ཀྱི་རེད། དངོས་གནས་འདི་གའི་རིགས་འདི་ག་རེ་བྱེད་དགོས་འདུག་ད་འདི་གའི་རིགས་འདི་བྱེད་ཡས་ཀྱི་དུས་ཚོད་སླེབས་འདུག་ད། ད་སྤྱི་ཚོགས་ནང་ལ་ལྟ་ད། ང་རང་ཚོ་མི་གཅིག་རེད། སྒེར་རེད། གཏམ་ཚིག་ལ་ད་ད་ལྟ་དེ་ད་ལྟ་ཚོགས་པ་ཁ་ཤས་ཅིག་གི་ནང་ལ་མི་སྒེར་གྱི་སྒེར་གཟུགས་བཏོན་བྱས། ཨ་ནི་ད་སྤྱི་ཚོགས་ནང་ལ་འདི་ག་ས་འདི་ཚོ་གི་ཏག་ཏག་བཟོ་དགོས་རེད་བྱས་བྱས། མིང་དང་ཕ་མིང་དང་ཨ་ནི་འདི་རྒྱ་གར་གཞུང་ལ་བདེ་སྲུང་ལས་ཁུངས་ལ་རྩིས་སྤྲད་ཀྱི་རྩིས་རྒྱག་གི་འདུག་བ། འདི་ཚོ་རིགས་འདི་ཚོ་བདེ་སྲུང་ལས་ཁུངས་ལ་འགན་དཔེ་ཆེན་པོ་རེད། ང་ཚོ་མི་མང་མ་འོངས་པ་ལ་ཕྱི་རྒྱལ་ལ་འགྲོ་མཁན་ཚང་མ་མེད་པ་ཆགས་ཀྱི་རེད་ད། ཕྱི་རྒྱལ་འགྲོ་ཡས་མེད་པ་བཟོ་གི་ཡོད་རེད་ད། འདི་མི་གཅིག་ལ་ཆགས་ཀྱི་ཡོད་མ་རེད་ད། མི་གཅིག་འདི་སླེབས་ཚར་རེད། ག་རེ་མོ་ག་རེ་བྱས་ན་ཁོ་ག་རེ་མོ་ག་རེ་བྱས་ན་ཁོ་དཀའ་ངལ་བཟོ་ཐུབ་ཀྱི་མ་རེད། ཁྲིམས་ཀྱི་གཞི་བཟུང་ཁྲིད་ན་གང་ལྟར་མཐའ་མ་འདི་ལ་མི་གཅིག་ཡིན་པ་ཆ་འགྲོ་བ་མི་གི་སྐྱོབ་མཁན་ཡོད་རེད་བ། འགྲོ་སྟངས་ཁྲིམས་ཀྱི་འགྲོ་སྟངས་ལ་མང་པོ་ཅིག་ཡོད་རེད། Humanitarian and compassionate ground ལབ་ནས་ཡོད་རེད། ད་ངས་དོན་དག་རྡོག་རྡོག་འདི་ད་རིང་འདི་ཞུ་གི་ཡོད། འདི་ཚོ་རིགས་འདི་དབྱེ་བ་ཕྱེ་ཐུབ་པ་བྱས། ཨོ་ཡ། ད་ཉམས་པ་སླར་གསོ་ད་ད་རིང་ནས་མི་མང་ཚོ་མགོ་ཚོས་མཁན་ཚོ་ད་ཚོས་རེད་ན་ཚོས་རན་པ་རེད། ཨོ་དེ་འདྲས་ཅིག་ང་ནན་ཏན་བྱས་ནས་ཞུ་སྙིང་བྲོ་སོང་། ད་རིང་འདི་ལ་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། གྲྭ་བློ་བཟང་ལགས་ཐུགས་རྗེ་ཆེ་གནང་། དགོངས་དག་ད་འདི་སྐར་མ་2་ཐོལ་བ་ཆགས་སོང་། བསོད་ནམས་ཀྲོ་ཀྲོ་ལགས། ཨ་ནི་ཉམས་པ་སླར་གསོའི་གི་ཡོངས་ཁྱབ་གསལ་བསྒྲགས་དོན་ཚན་གསུམ་དེ་གསུངས་པ་དང་། འདི་མཉམ་དུ་ལ་ཡ་རྒྱ་ཆེ་མང་ཚོགས་ལ་ཡ་ད་ཅིག་གི་གོ་རྟོགས་ཡོང་བ་དང་། ད་གཅིག་སྒྲིལ་ཡོང་བ་དང་། བོད་མིའི་སྒྲིག་འཛུགས་དམངས་གཙོ་སྲུང་སྐྱོབ་དང་ཁྲིམས་སྲུང་སྐྱོབ་ཆེད་དུ་ལ་ཡ་ད་གསུང་བཤད་དང་། ཨ་ནི་ཡོངས་ཁྱབ་གསལ་བསྒྲགས་དོན་ཚན་གསུམ་དེ་སྒྲོག་སྦྱང་གནང་བ་བྱས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོ་ཐུག་ས་དང་པོ་དེ། ཁྲིམས་ཞིབ་པ་ཁྲིམས་འགལ་བྱེད་མཁན་ཁྲིམས་ཞིབ་པ་གསུམ་གྱིས་ཡ་ཁྲིམས་ཀྱི་སྒང་ལ་བསྡད་ནས་ཁྲིམས་ཀྱི་དབང་ཤུགས་མ་བྱས་ཡ་བྱས་ནས་གང་ཟག་གི་དབང་ཤུགས་བྱས་ནས་དེར་རྐྱེན་པས་ཀྱང་ནི་བོད་མི་མང་སྤྱི་འཐུས་རྒྱུན་ལས་ལ་ཡ་བཙན་པོའི་དབང་ཡོད་ཟེར་ན་འདྲ། ད་དེ་འདྲའི་གི་ཆ་ནས་ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་བཞིན་མར་འཕོ་འགྱུར་བཏང་ཟེར་ན་རེད། གནས་དབྱུང་བཏང་ཟེར་ན་རེད། དེ་འདྲའི་བྱེད་དགོས་པ་ཐུག་ནས། ཨ་ནི་བོད་མི་མང་སྤྱི་འཐུས་གྲོས་ཚོགས་སྐབས་16པའི་ཚོགས་དུས་10པ་ལ་ཡ་ཨ་ནི་གྲོས་ཚོགས་ཚོགས་ཁང་རང་ལ་ཡ་སྤྱི་འཐུས་31གི་ད་ཚད་མཐོན་པོའི་གི་ཐོག་ནས་ཐག་གཅོད་བྱས་པ་རེད། སྤྱི་འཐུས་31དེ་ཡ་མདོ་སྟོད་ཆོལ་ཁ་ནས་མ་རེད། དབུས་གཙང་ཆོལ་ཁ་ནས་མ་རེད། མདོ་སྨད་ཆོལ་ཁ་ནས་མ་རེད། ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཨ་ནི་འཐུས་མི་31བཅའ་ཁྲིམས་ཀྱི་ཡ་ཚད་མཐོ་ཤོས་དེ་གི་ཡ་ཨ་ནི་ཐག་གཅོད་བྱས་ནས་གྲོས་ཆོད་ཨང་39པ་ཟེར་ཡ་དེ་བཞག་ནས་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཚོ་མར་ལས་ཀ་མཚམས་བཞག་ནས་དོན་དགོས་ཐུག་པ་རེད། ད་ཡིན་པ་ཡིན་ནས་སྐབས་དེ་དུས་ལ་ཡ་ཨ་ནི་ཅིག་བཀའ་བློན་ཁྲི་ཟུར་དང་ཁྲིམས་ཞིབ་པ་ཟུར་པ་ཁ་ཤས་ཅིག་གིས་ཡ་ཨ་ནི་ཅིག་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད་དེ། ཁོ་རྣམ་ཚོ་གི་ཡ་ཁྲིམས་ཀྱི་གྲོས་ཆོད་བཞག་བཞིན་པ་འདི་ལ་ཡ་མ་བལྟས་ནས་འདི་ལ་ཡ་རྡོག་རོལ་རྩིས་མེད་བཏང་བྱས་ནས་ཁོང་ཚོ་ཟུར་པ་ཁ་ཤས་ཅིག་གིས་སྐད་ཡར་བཏང་ནས་ད་ད་ལྟའི་ཆ་ལ་ཡ་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཡ་བོད་མི་མང་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་བཙན་འཛུལ་བཙན་དབང་བྱས་བྱས་བསྡད་ནས་ད་ལྟའི་ཆ་ལ་ཡ་བཙན་བྱོལ་སྤྱི་ཚོགས་དང་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དགྲ་དགའ་གཉེན་སྡུག་ཆགས་ཡོད་པ། ཨ་ནི་ད་བོད་ནང་གི་བོད་མི་ཚང་མ་སེམས་ཁ་ལ་རྨ་ཡོད་པ་དང་ད་དེ་འདྲ་ཆགས་བསྡད་པ་དེ་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཚོ་གི་ཆགས་པ་རེད། དེ་ཡིན་དུས་ང་ཚོ་ཉམས་པ་སླར་གསོའི་གི་ངོས་ནས་འབོད་སྐུལ་གང་བྱས་ནས་ཞུ་གི་ཡོད་ཅེ་ན་ཞུས་པ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་འཕྲལ་དུ་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་ད་ཁྲིམས་འཛུགས་ཡིན་ན་རེད། གང་ལྟར་ཀྱང་ ཁྱོད་རྣམ་པ་གསུམ་དེ་མར་ཐོན་རོགས་གནང་། ཁྱོད་རྣམ་པ་གསུམ་དེ་མར་ཐོན་ཚར་བའི་གཞུག་གུ་ལ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡ་སྔར་ལས་དར་ཞིང་རྒྱས་པ་དང་ཨ་ནི་2021་སྔོན་གྱི་ཡ་བོད་མིའི་སྒྲིག་འཛུགས་ནང་བཞིན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་གང་ཟག་གི་དབང་ཤུགས་དུས་ནམ་ཡང་མ་གནང་རོགས་གནང་། ཁྲིམས་ཀྱི་དབང་ཤུགས་ལ་འགྲོ་རོགས་གྱིས། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་ཁྲིམས་ད་ལྟ་དེ་དོན་ཚན་39་པ་བཞག་ཡོད་མ་དེ་ལ་གུས་བཀུར་བརྩི་བཀུར་གནང་རོགས་གནང་ཅེས། དེ་གནང་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཛད་དཀའ་ཆགས་ཀྱི་མེད་ཙང་ང་རང་ཚོ་ཚང་མ་འཆམ་མཐུན་མཐུན་འབྲེལ་ཡོང་གི་ཡོད་པ། དེ་ཡིན་དུས་ང་ཚོ་ཉམས་པ་སླར་གསོའི་གི་དེ་རིང་གསར་འགོད་གསལ་བསྒྲགས་སྤེལ་ཡག་གི་རྒྱུ་མཚན་དེ་འདྲས་ཅིག་ཡིན་ཅེས་བྱས་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ཨ་ནི་རྒྱ་ཆེ་མང་ཚོགས་ཚང་མ་དེ་རིང་ཡ་ཨ་ནི་ཉམས་པ་སླར་གསོའི་གི་ངོ་དེབ་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་དང་འཆམ་མཐུན་མཐུན་འབྲེལ་སྔར་ལས་དར་ཞིང་རྒྱས་པ་ཡོང་བ་དང་། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་ག་རེ་ཅིག་ཕེབས་པ་ཡིན་ན་དེ་ལ་ང་ཚོ་ཚང་མ་གིས་ཤར་ཤར་བྱེད་ཡ་དང་དབུ་དཔུང་འདེགས་བྱེད་ཡ་གི་ང་ཚོ་ཉམས་པ་སླར་གསོའི་གི་ངོས་ནས་ཐེ་ཚོམ་མེད་ལ། ད་ལྟ་བར་དུ་བྱས་ཡོད་ན་མ་འོངས་པ་ཡང་ཐེ་ཚོམ་མེད་ཅེས་བྱས་ནས་དེ་རིང་མཐའ་དོན་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སེ། ཚང་མ་ལ་འཚམས་འདྲི་དང་སྦྲགས་དེ་རིང་གི་ལས་མཚམས་དེ་བཞག་གི་ཡིན། ཐུགས་རྗེ་ཆེ་བསོད་ནམས་ལགས། ལགས་སོ། ཨ་ནི་ང་མཐའ་སྡོམ་དེ་ལ་ཚིག་གཉིས་ཤིག་ཞུ་ཡ་ཡིན། ང་རང་ད་ད་ལྟ་ཉམས་པ་སླར་གསོ་གི་ང་རང་ཚོ་གི་འདི་འདྲ་བྱས་བྱས་གནང་བསྡད་པ་འདི་ང་ཚོ་ད་ལྟ་བར་དུ་ཉམས་པ་སླར་གསོ་འདི་དངོས་གནས་ཁོ་རང་ཅིག་ཡིད་ལུས་མཚན་ལྡན་བཟང་སྤྱོད་ལྡན་པའི་ཐོག་ནས་འདུག་སེ་ལས་འགུལ་བྱས་ཡོང་དུས་སྒང་ལ་མི་མང་ལ་འབོད་སྐུལ་ཅིག་ཞུ་ཡ་ལ། ང་ཚོའི་ངོས་ནས་ད་འཆམ་མཐུན་ཆོལ་ཁ་གཅིག་སྒྲིལ་སྒྲིལ་ཡས་ཀྱི་ང་རང་ཚོ་འདི་ནང་ལ་མདོ་དབུས་ཁམས་གསུམ་གསུམ་ཀ་ཡོད་རེད། མི་མང་འདི་ནང་ལ་འདི་ནང་ལ་རོ་ཉམས་པ་སླར་གསོ་ནང་ལ་དེ་ང་རང་ཚོ་གི་འཆམ་མཐུན་སྒང་ལ་འཐབ་རྩོད་ཅིག་སྒང་ལ་ང་རང་ཚོ་གི་ད་ལྟ་བགྲོ་གླེང་ཅིག་གི་འགྲོ་གི་ཡོད་རེད། མཉམ་པོ་མཉམ་པོ་ལ་རོ། མ་འོངས་པ་ལ་ད་ག་རང་ཞོར་དུ་ང་གོ་སྐབས་ལེན་བྱས་རྣམ་པ་ཚོ་ལ་ཞུ་མི་མང་ལ་ཞུ་ཡས་ཅིག་ལ། ད་ལྟ་ང་རང་ཚོ་གི་ཕྱོགས་གཏོགས་པ་གཞན་པ་གི་ལྡོག་ཕྱོགས་ནས་ཡང་ད་ལྟ་ཡང་སླར་ཡང་འབོད་སྐུལ་ཞུ་གི་ཡོད། ངས་ཀྱི་ཁ་ཤས་ཅིག་ལ་ངས་ཀྱི་མི་སྣ་ཁ་ཤས་ཅིག་ལ་ཨ་ནི་ངས་ཀྱི་direct message སྐད་བཏང་ཡིན། སྐུ་མཁྱེན། ད་ང་རང་ཚོ་ངོས་ནས་ཁྱེད་ཚོ་ངོས་ནས་མི་མང་ལ་སྐུ་མཁྱེན་དེ་འདྲས་ལབ་རོགས་གྱིས། ང་རང་ཚོ་བགྲོ་གླེང་བྱེད་དགོས། ང་རང་ཚོ་བགྲོ་གླེང་བྱེད་བྱས་མཐུན་སྒྲིལ་ག་འདྲས་བཟོ་དགོས་འདུག་རོ། མཉམ་དུ་ག་འདྲས་ཁྲིད་དགོས་འདུག་རོ། འདི་འདྲས་སྒང་ལ་ཐབས་ལམ་ཅིག་འཚོལ་ནས་ང་ཚོ་བྱེད་དགོས། གལ་སྲིད་ཐད་གཏོང་ནང་མ་འགྲོ་ན་གལ་མི་འདུག་ང་རང་ཚོ་ནང་ཁུལ་ལ་ཡ་direct message phone གི་ནང་ལ་སྐད་ཆ་བཤད་ནས་ཐབས་ལམ་ཅིག་འཚོལ་ནས་ཨ་ནི་དེ་གི་འགོ་ཁྲིད་ཚང་མ་ལྡོག་ཕྱོགས་ཀྱི་འགོ་ཁྲིད་ཚང་མ་ལ་ཡ་འབྲེལ་བ་བྱེད་དགོས་བྱེད་བྱས་ང་ཚོ་འདི་འདྲས་བྱེད་བྱས་ངས་ཀྱི་འཐབ་རྩོད་བྱས་ཡིན་རོ། ད་ལྟ་མ་འོངས་པ་ལ་ངའི་སྡིངས་ཆ་འདི་open ཡིན། རྣམ་པ་ཚོ་སྐུ་མཁྱེན་སྒེར་ལ་འབྲེལ་བ་གནང་རོགས་གནང་། དེ་ད་ལྟ་མི་སྣ་ལྡོག་ཕྱོགས་ཀྱི་མི་སྣ་གལ་ཆེ་ཡ་འདི་ཚོ་རོ། ང་རང་ཚོ་གི་མི་ཆུ་ཁ་ག་བ་ཁྲིད་མ་ཁྲིད་འདི་ཁྱེད་རང་ཚོ་ལག་པ་ལ་ཡོད་རོ། ད་སྡུག་པ་འདི་སྡུག་པ་རང་ལ་བྱས་པ་ཡིན་ན་གཏོར་བཤིག་བཏང་ཡ་དང་མ་གཏོགས་ཅིག་གི་ང་ཚོ་གཅིག་སྒྲིལ་ཆགས་ཡ་འདི་དངོས་གནས་ཁོ་རང་ལས་སླ་པོ་ཞེ་པོ་ཅིག་རེད། ཕྱོགས་གཅིག་ནས་གལ་སྲིད་འགོ་ཁྲིད་འདི་ཚོ་གི་རོ་ལམ་སྟོན་འདི་ཏག་ཏག་ཞིག་གནང་བ་ཡིན་ན། ད་དེ་ཏག་ཏག་བསྡད་ཀྱི་རེད་བ། ཨ་ནི་ང་རང་ཚོ་འཆམ་མཐུན་ཆགས་འགྲོ་རེད། ང་ཚོ་ནང་མི་ཚང་མ་ན་མདོ་དབུས་ཁམས་གསུམ་གསུམ་ཀ་ཡོད་བ། དེ་བསམ་བློ་བཏང་བྱས་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་གཟིགས་བྱས་རེད་བ། དེ་འདྲའི་བྱས་བྱས་བསམ་བློ་བཏང་བྱས་ང་རང་ཚོ་ཅིག་འཚོ་བ་ཅིག་སྤུངས་ཐུབ་པ་ཡིན་ན། ང་དང་ཁྱོད་ཀྱི་སྐད་ཆ་བཞག་བྱས་ཨ་ནི་ཡོང་གི་རེད། ད་ག་རང་ཞུ་ཡ་ཡིན། རྣམ་པ་ཚོ་མཐའ་མ་གཅིག་དེ་ལ་ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ལགས་སེ་ཐུགས་རྗེ་ཆེ། ཨ་ནི་ཚང་མ་གསན་གཟིགས་གནང་མཁན་མདོ་དབུས་ཁམས་གསུམ་སྤུན་ཟླ་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།